སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡ། སྔགས་ཀྱི་ལམ་ལ་མ་བརྟེན་པ་མེད་པ་གསུངས་པ་རེད་པ། དེ་ཡིན་ཙང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་ཡ། ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ནའི་འདྲ་འདུག་སྔགས་ཀྱི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ནའི་འདྲ་འདུག་དེ་བཅས་ཚང་མ་ལོག་ལ། དབང་བསྐུར་ཞུ་ཡུལ་གྱི་རྡོ་རྗེ་སློབ་དཔོན་རེ་རེ་ངེས་པར་དུ་ཡོད་རེད། སྔགས་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ན་ནི་བཤད་མ་དགོས་པ་བྱས། ཕ་རོལ་ཕྱིན་པའི་ལམ་ལ་བརྟེན་ནས་སངས་རྒྱས་པ་ཡིན་ན་ཡང་། ས་བཅུ་པའི་སྲིད་པ་ཐ་མའི་སྐབས་ལ་ཡ། ངེས་པར་དུ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱིས་བསྐུལ་ནས་སྔགས་ཀྱི་ལམ་ལ་ཞུགས་ནས་ནི་གཞི་ནས་སངས་རྒྱས་དགོས་ཡ་དེ་འདུག་སེ་ཡིན་པ་རེད། གང་ཡིན་ཟེར་ན། ཕ་རོལ་ཕྱིན་པའི་གཞུང་ནས། ཆོས་སྐུ་འགྲུབ་པའི་རྒྱུ་རགས་པ་ཙམ་གྱིས་མ་གཏོགས། ཆོས་སྐུ་འགྲུབ་པའི་རྒྱུ་ཕྲ་མོ་དང་། ད་ག་ནང་བཞིན་གཟུགས་སྐུ་འགྲུབ་པའི་རྒྱུ་ཉེར་ལེན་གྱི་རྒྱུ་གསལ་བར་མ་བཤད་པ་རེད། ད་ང་ཚོ་ཡོངས་གྲགས་ནམ་རྒྱུན་གསུངས་བསྡད་ཡ་དེ་རེད་བ། མདོ་སྔགས་ཀྱི་ཁྱད་པར་དེ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་སྔགས་ལམ་གྱི་སྣོན་པ་མ་བརྒྱབ་པ་ལ་སངས་རྒྱས་ཡ་མེད་པ་རེད། ད་ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་དུས་གསུམ་དུ་རང་གི་རྡོ་རྗེ་སློབ་དཔོན་ལ་ཕྱག་འཚལ་གྱི་ཡོད་པ་ཡིན་ན། ད་ལྟ་ལམ་ལ་ལྷུག་བཞིན་པའི་གང་ཟག་ང་དང་ང་ལྟ་བུ་དེ་ཚོས་ནི་བླ་མ་ལ་ག་རེ་བྱས་ནས་ཕྱག་འཚལ་གྱི་མ་རེད། འཐད་པ་འདུག་སེ་གྲུབ་པ་རེད། སློབ་པ་ལམ་གྱི་གནས་སྐབས་སུ་རྡོ་རྗེ་འཆང་གོ་འཕང་ཐོབ་པའི་ཆེད་དུ། འབྲས་དུས་ཀྱི་གནས་སྐབས་སུ། ད་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ། སངས་རྒྱས་གོ་འཕང་བརྙེས་ཚར་ནས་ད་ད་འདི་དེ་ནས་ཡར་འགྲོ་ཡ་གང་ཡང་ཡོད་མ་རེད་དེ། རང་གི་རྡོ་རྗེ་སློབ་དཔོན་ལ་དུས་གསུམ་དུ་ཕྱག་འཚལ་དགོས་ཡ་དེ། གང་གི་དྲིན་ལ་བརྟེན་ནས་གོ་འཕང་འདི་ཐོབ་པའི་བླ་མ་དེ་ལ་ཡ་དྲིན་གསབ་པའམ་དྲིན་གཟོ་བའི་ཆེད་དུ་ཕྱག་འཚལ་གྱི་ཡོད་རེད། དབང་བསྐུར་མཆོག་ཐོབ། དབང་བསྐུར་བ་ཐོབ་ས་གི་རྡོ་རྗེ་སློབ་དཔོན། དབང་བསྐུར་ཟེར་ཡ་དེ། ད་སྤྱིར་བཏང་དབང་གི་རྣམ་གཞག་མང་པོ་ཡོད་རེད། ཡིན་ནའི་གཙོ་ཆེ་བ་རེད་པ་ཅིག་སྨིན་བྱེད་རྒྱུ་ཡི་དབང་། གྲོལ་བྱེད་ལམ་གྱི་དབང་། གྲོལ་བ་འབྲས་བུའི་དབང་ཟེར་ནས་ང་ཚོས་དབང་གི་ཐ་སྙད་རྒྱས་པར་བྱས་པའི་སྐབས་ལ་འདུག་སེ་ལྟ་དགོས་རེད་པ། སྨིན་བྱེད་རྒྱུ་ཡི་དབང་དེ་ལ་སྔགས་བླ་མེད་ལྟ་བུར་ཆ་བཞག་པ་ཡིན་ན། དཀྱིལ་འཁོར་དུ་ཞུགས་ནས་ཨ་ནི་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། དབང་བཞི་པ་ཚིག་དབང་བྱས་ནས་འོ་འདི་བྱས་ཏེ་བསྐུར་བྱས་དེ་ལ་བརྟེན་ནས་ད་སྨིན་བྱེད་རྒྱུ་ཡི་དབང་ཟེར། ད་ད་ལྟ་འདི་དབང་བསྐུར་མཆོག་ཐོབ་རྡོ་རྗེ་ཡིས་ཞེས་པའི་དབང་བསྐུར་དེ་གཙོ་ཆེ་བ་གཅིག་སྨིན་བྱེད་རྒྱུ་ཡི་དབང་ལ་གོ་དགོས་ཡ་ཅིག་རེད། དེ་འདྲ་བའི་སྨིན་བྱེད་རྒྱུ་ཡི་དབང་མཆོག་ཏུ་གྱུར་པ་དེ་ཐོབ་ས་གི་རྡོ་རྗེ་སློབ་དཔོན། སྤྱིར་བཏང་སློབ་དཔོན་ཞེས་པ་དེའི་ཐ་སྙད་དེ་འདུལ་བའི་སྐབས་ལ་འཇུག་པ་རེད། ཕར་ཕྱིན་པའི་སྐབས་ལ་དཔེར་ན་སྡོམ་པ་གནང་མཁན་གྱི་ལས་ཀྱི་སློབ་དཔོན་ལ་སོགས་པ་ཚོ་ལ་མཁན་པོ་དང་སློབ་དཔོན་དང་གནས་ཀྱི་བླ་མ་དང་དེ་འདྲའི་གི་ད་ཐ་སྙད་ཡོད་རེད། ད་སྐབས་འདིའི་སློབ་དཔོན་ལ་ཡ་རྡོ་རྗེ་ཞེས་སྦྱར་དུས་སྐབས་ལ་སྔགས་ཀྱི་དབང་བསྐུར་མཁན་དང་། ལྷག་པར་དུ་ཡང་རྡོ་རྗེ་སློབ་དཔོན་མཚན་ཉིད་ལྡན་པ་ག་འདྲ་ཞིག་ཆགས་ཀྱི་རེད་ཟེར་ན། དབང་བཞི་ཡོངས་སུ་རྫོགས་པ་བསྐུར་མཁན་ཅིག་ལ་ཡ་ད་རྡོ་རྗེ་སློབ་དཔོན་ཟེར་ལབ་དགོས་པ་རེད། དེ་ལ་ཕྱོགས་བཅུ་ན་བཞུགས་པའི་དེ་བཞིན་གཤེགས་པ་སངས་རྒྱས་ཐམས་ཅད་ཀྱིས་དུས་གསུམ་དུ་ཕྱག་འཚལ་གྱི་ཡོད་རེད། དེ་འདྲ་ཡིན་ཙང་རང་གི་ངོས་ནས་ཀྱང་ངེས་པར་དུ་སློབ་པ་ལམ་གྱི་གནས་སྐབས་ནས་ཨ་ནི་ཕྱག་འཚལ་དགོས་ཡ་དེ། ཕྱག་འཚལ་དགོས་ཡ་དེ་གུས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད། འདུག་སེ་དེ་འདྲ་ཅིག་འདྲི་བའི་ཁུལ་བྱེད་ཞུ།